གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་95པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ་གྲོགས་པོ་འཚོལ་བ་ཟེར་དེ་བཤད་ཀྱིན་གདའ། ཡང་རྣམ་པ་ཚོས་ཐོ་འགོད་སབ་སི་ཀ་རེབ་གནང་མེད་ན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ད། སྤོ་ཡེ་ཤེས་ལགས་ཞུ་མཁན་ཅིག་ཡོད་རེད་ད། ད་ཁོང་རང་ཆུང་ཆུང་སྐབས་ནས་ཨ་ནི་ད་སྐྱོན་སྤུ་ཙམ་མེད་པའི་ཟེར་ན་སྐྱོན་ཅི་ཡང་མེད་པའི་ཨ་ནི་གྲོགས་པོ་ཞིག་འཚོལ་ཡ་ལ། ག་ཚར་འཚོལ་ག་ཕྱིན་ན་མ་རྙེད་བྱས། མཐའ་མ་ཁོ་རང་རྦད་དེ་རྒན་གོག་ཆགས་བྱས་སྐྲ་དཀར་པོ་ཆགས་ཀྱང་ད་དུང་སྐྱོན་མེད་པའི་གྲོགས་པོ་ཞིག་རྙེད་ཡོད་མ་རེད་ད། བྱས་ཙང་སྤོ་ལགས་ཁོ་རང་ནི་སྲོག་ཆགས་གླིང་ག་ལ་ཕྱིན་ན་ནི་སྲོག་ཆགས་ནང་ནས་གཅིག་རག་གི་རེད་བསམ་ནས་སྲོག་ཆགས་གླིང་ག་ལ་ཕར་ཕེབས་པ་རེད་ད། ཕར་ཕེབས་དུས་སྲོག་ཆགས་དེ་ཚོས་དེ་འདྲའི་ཧ་གོ་ད་སྤོ་ལགས་ཁོ་གྲོགས་པོ་འཚོལ་ག་ཡོང་བ་བསམ་ནས་སྲོག་ཆགས་ཚང་མ་སྤོ་ལགས་ཁོ་རང་མདུན་ལ་ཡོང་བྱས། སྤོ་ལགས་སྤོ་ལགས་སྤོ་ལགས་དེ་བས་ད་དེ་བས་ད་དེ་བས་ད་ཟེར་ལབ་ཡོད་རེད་ད། སྐབས་དེར་ཅོག་སྤྲེའུ་གིས་ཨ་ནི་ཁམ་བུ་ཁ་ཤས་ཤིག་ཁྱེར་བྱས་སྤོ་ལགས་ལ་ཁམ་བུ་དེ་ཕུལ། སྤོ་ལགས་དེ་མཆོད་དང་དེ་མཆོད་དང་། སྤོ་ལགས་ང་དང་གྲོགས་པོ་གནང་གི་ཡིན་པས། ང་དང་གྲོགས་པོ་གནང་གི་ཡིན་པས་ཞེས་དྲིས་པ་རེད་ད་སྤོ་ལགས་ལ། དེ་འདྲ་དྲིས་དུས་སྤོ་ལགས་ཀྱིས་ག་རེ་གསུངས་པ་རེད། ཨོ་ཁྱེད་རང་ནི་ཨ་ནི་སྲོག་ཆགས་ནང་ནས་འཚུབ་སྟེར་ཚ་ཤོས་རེད་འདུག་ལགས། བྱས་ཙང་འཚུབ་སྟེར་ཚ་ཤོས་དེ་ལ་ཡང་ངས་གྲོགས་པོ་བསྒྲིགས་ན་ག་ནས་འགྲིག་གི་རེད། ཡོང་གི་མ་རེད་ཡོང་གི་མ་རེད་ཟེར་ནས་ཡང་སྤོ་ལགས་ཀྱིས་སྤྲེའུ་དེ་ལ་ཁས་ལེན་མ་བྱས་པ་རེད་ད། དེ་རྗེས་ལ་ཡང་ཨ་ནི་གླང་པོ་ཆེ་ལ་སྤོ་ལགས་རྩ་ལ་ཡོང་བྱས་ཁོ་རང་གི་དགའ་ཚོར་ཆེན་པོས་སྣ་ཁུག་རིང་པོ་ཅིག་བརྐྱངས་བྱས། སྤོ་ལགས་སྤོ་ལགས། ང་གཉིས་གྲོགས་པོ་གནང་གི། ང་གཉིས་གྲོགས་པོ་བྱས་ན་ག་འདྲ་འདུག་ལབ་པ་རེད་ད། དེ་འདྲའི་ལབ་ཙང་སྤོ་ལགས་ཀྱིས་ག་རེ་ལབ་རེད། ཨོ་ཁྱེད་རང་ནི་གཤིས་ཀ་རྩུབ་ལ་ངལ་རྒྱ་ཆེ་བའི་ནི་སྲོག་ཆགས་ཅིག་རེད། བྱས་ཙང་ང་དང་གྲོགས་པོ་ཡོང་ཐབས་ཡོད་མ་རེད། ཁྱེད་རང་ཡོང་གི་མ་རེད་གླང་ཆེན་ལགས་དགོངས་དག་ལབ་རེད་ད། ཨ་ནི་ཡང་གླང་ཆེན་ལགས་ལ་ཁས་མ་ལེན་པ་བྱས། གྲོགས་པོ་ཡོང་གི་མ་རེད་ཟེར་བྱས་ནས་ཨ་ནི་ཕར་ཚུར་འགྲོ་དུས་རང་ཨ་ནི་ཕར་ཕྱོགས་དེ་རང་ལ་ཡང་བྱ་རྨ་བྱ་ཅིག་མཐོང་རེད་ད། རྨ་བྱ་དེ་རྒྱུག་ཡོང་བྱས། རྨ་བྱ་དེ་གུར་ཕུབ་བྱས། གུར་ཕུབ་ཟེར་ན་ཁྲ་ཁྲ་པ་ཁྲ་སྙིང་རྗེ་པོ་སྟོན་ཡ་བྱས། ཨ་ནི་གུར་ཁང་ཕུབ་ནས། སྤོ་ལགས་སྤོ་ལགས། ང་གཉིས་གྲོགས་པོ་བསྒྲིགས་ན་ག་འདྲ་འདུག་ང་གཉིས་གྲོགས་པོ་ག་འདྲ་བསྒྲིགས་ན་ག་འདྲ་འདུག་ཟེར་ནས་རྨ་བྱ་དེ་རེ་བ་བཏོན་པ་རེད་ད་སྤོ་ལགས་ལ། ཨོ་རེ་བ་དེ་འདྲ་བཏོན་ཙང་ཨ་ནི་སྤོ་ལགས་ཀྱིས་ཨ་ནི་ཡང་རྨ་བྱ་དེ་ལ་ག་རེ་གསུངས་པ་རེད། ཨོ་ཁྱེད་རང་ག་དུས་ཡིན་ན་གཤོག་སྒྲོ་སྙིང་རྗེ་པོ་དེ་གཞན་ལ་ངོམ་སོ་སྟོན་བྱས་བསྡད་མཁན་གྱི་ཨ་ནི་བྱ་ཅིག་རེད་འདུག་བ། བྱས་ཙང་དེ་འདྲའི་ངོམ་སོ་སྟོན་མཁན་གྱི་བྱ་དེ་འདྲ་ང་ལ་གྲོགས་པོ་དགོས་ཡ་མི་འདུག་དགོངས་དག་ཁྱེད་རང་དགོས་ཡ་མི་འདུག་ཟེར་ལབ་ནས་ཡང་སྤོ་དེ་གཡུག་བཞག་རེད་ད། གྲོགས་པོ་མ་བསྒྲིགས་རེད་ད། དེ་ནས་ཡང་སྤོ་ལགས་ཕར་འགྲོ་སྐབས་མདུན་དེ་ལ་ཡང་བྱིའུ་ཆུང་ཆུང་ཅིག་ཐོབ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 ་ཟེར་བབས་བྱས། སྤོ་ལགས་སྤོ་ལགས་ཟེར་ལབ་ད། སྤོ་ལགས་འདུག་ད་དེ་བྱིའུ་ཆུང་ཆུང་ཅིག་བབས་ཡ་མཐོང་ད། བྱིའུ་ལགས་ག་རེ་གསུང་ཡ་ཡོད་ལབ་ད། ཨ་ནི་བྱིའུ་དེ་ག་རེ་ལབ་རེད། མགོ་ནག་མི་དང་སྲོག་ཆགས་སུ་འདྲ་ཞིག་ཡིན་ན་ཡང་སྐྱོན་སྤུ་ཙམ་མེད་པ་ཞིག་རྩ་བ་ནས་མེད་པ་རེད་ད། སྐྱོན་མེད་པའི་གྲོགས་པོ་ཞིག་ག་ནས་རྙེད་ཀྱི་རེད། ཁྱེད་རང་ལ་ཡང་སྐྱོན་མེད་པའི་གྲོགས་པོ་ཞིག་དགོས་ཟེར་ན། ཕལ་ཆེར་རྙེད་ཁག་པོ་རེད་ད། ཁྱེད་རང་གྲོགས་པོ་འཚོལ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 ་ནས་ནི་དབུ་དཀར་པོ་ཆགས་གནང་འདུག་བ། ད་ད་དུང་འཚོལ་ག་ཕྱིན་ན་རྙེད་ཡོད་མ་རེད་ད་ཟེར་ནས་ཞུས་པ་རེད་ད་བྱིའུ་དེ་གིས། དེ་འདྲ་ལབ་ཙང་སྤོ་ལགས་ཀྱིས་ཨ་ནི་བྱིའུའི་སྐད་ཆ་དེ་གོ་བ་དང་སྐད་ཆ་དེ་ལ་དངོས་གནས་གོ་རྒྱུ་འདུག་བསམ་ནས་ཨ་ནི་སེམས་པ་སྐྱོ་ལྷང་ལྷང་ངང་ལ་བསམ་བློ་བཏང་གིན་བཏང་གིན་ལ་འགྲོ་དུས་ཨ་ནི་ཧོབ་དེ་ག་ལ་ཁོ་རང་མདུན་དེ་ལ་རི་བོང་ཅིག་ཡོང་བྱས་རི་བོང་དེ་ཐུག་པ་རེད་ད། ཨ་ནི་རི་བོང་དེས་ག་རེ་ལབ་ཟེར་ན། སྤོ་ལགས་སྤོ་ལགས། སུ་འདྲ་ཞིག་ལ་ཡང་སྐྱོན་མེད་པ་ཡོང་མི་སྲིད་པ་རེད་ད། སྐྱོན་ཕྲན་བུ་ཕྲན་བུ་སུ་ཞིག་ལ་ཡོད་རེད། ད་ཆེ་ཆུང་ཟེར་ཡས་དེ་གལ་ཆེན་པོ་རེད་ད། དེ་ནས་ཡང་རི་བོང་དེས་སྤོ་ལགས་ལ་ག་རེ་ཞུས་ཟེར་ན། སྤོ་ལགས། རང་ངོ་རང་གིས་ཤེས་པ་བྱེད་རྒྱུ་དེ་དངོས་གནས་གལ་ཆེན་པོ་རེད་ད། ཁྱེད་རང་གིས་ངེས་པར་དུ་སོ་སོ་རང་ཉིད་ལ་སྐྱོན་ག་རེ་ཡོད་པ་དེ་གཟིགས་གནང་ཐུབ་པ་གནང་དགོས་རེད་ད། ཨ་ནི། གཞན་ལ་གྲོགས་པོ་བསྒྲིགས་ན་ཨ་ནི་གྲོགས་པོ་རག་ཡག་གི་རེ་བ་ཡོད་རེད་ད། དེ་མིན་ན། ག་དུས་ཡིན་ན་སོ་སོ་གཅིག་པོ་གྲོགས་མེད་ཁེར་རྐྱང་དུ་ལུས་ཀྱི་རེད་ད། ཟེར་ལབ་རེད་ད། དེ་འདྲ་ལབ་ཙང་སྤོ་ལགས་ཀྱི་སྐད་ཆ་དེ་དངོས་གནས་རེད་བསམ་ནས་ཨ་ནི་སྤོ་ལགས་ཀྱིས་འགྱུར་བ་བཏང་གནང་བ་རེད་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་འདོན་ཐེངས་རྗེས་མར་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ཚོས་དགའ་རྟགས་ལའིཀ་སྐྱོན་རོགས་གནང་། མ་ཟད་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ཐོ་འགོད་སབ་སི་ཀ་རེབ་གང་མང་མང་གནང་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་རེད། བྱས་ཙང་རྣམ་པ་ཚོས་དུས་སྟོན་རྗེས་མ་རྣམས་ལམ་སང་ལམ་སང་གཟིགས་ཐུབ་ཡ་ལ་སྟབས་བདེ་བོ་བསྐྲུན་གྱི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་དུས་སྟོན་རྗེས་མ་རྣམས་ལེགས་སྤེལ་ཉེས་འགོག་ཡོང་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།